ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་4པའི་ཚེས་20རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གྲོགས་མཆོག་དམ་པ་ཡེ་ཤུའི་ཆོས་དཔོན་ཌེ་ཟི་མོན་ཊུ་ཊུ་བཞུགས་སྒར་རྡ་རམ་ས་ལར་གོང་ས་མཆོག་ལ་མཇལ་འཕྲད་དུ་ཕེབས་ཡོད་པ་དང་། གོང་ས་མཆོག་གནམ་ཐང་དུ་ཡེ་ཤུའི་ཆོས་དཔོན་ལ་ཕེབས་བསུ་ཞུ་བར་ཕེབས་འདུག། རེས་གཟའ་སྤེན་པའི་ཉིན་ཁོང་རྣམ་པ་གཉིས་ཀ་གངས་ར་གནམ་ཐང་དུ་ལྷན་འཛོམས་བྱུང་སྟེ། གསར་འགོད་པའི་དྲི་བར་ལན་འདེབས་བྱེད་པའི་སྐབས་སུ། གོང་ས་མཆོག་གིས་གསར་འགོད་པར་གསུངས་པ་ཡིན་ན། ཡེ་ཤུའི་བླ་ཆེན་ཁོང་ནི་དོན་དམ་པའི་མི་ཧ་ཅང་ཡག་པོ་ཞིག་ཡིན་པ་དང་། ཆོས་པ་རྣམ་དག་ཅིག་རེད་ཅེས་གསུངས་ཡོད་པར་མ་ཟད། ངའི་གྲོགས་པོ་བློ་ཐུབ་ཞིག་ཡིན་ཅེས་གསུངས་འདུག། ཡང་ཡེ་ཤུའི་ཆོས་དཔོན་ཌེ་ཟི་མོན་ཊུ་ཊུ་མཆོག་གིས། དེ་རིང་ངའི་བརྩེ་བའི་གྲོགས་མཆོག་དམ་པར་མཇལ་རྒྱུ་བྱུང་བ་སྤྲོ་བ་ཧ་ཅང་ཆེན་པོ་སྐྱེས་བྱུང་། ངེད་གཉིས་ཐུག་འཕྲད་ཡོང་རྒྱུར་མི་རེ་ཟུང་གི་བྱ་སྤྱོད་ཀྱི་དབང་གིས་ཡང་ཡང་བར་ཆད་ཡོང་གི་ཡོད། འོན་ཀྱང་ངེད་གཉིས་བར་གྱི་མཛའ་གྲོགས་ཀྱི་དམ་ཚིག་དང་དཀོན་མཆོག་གི་བྱིན་རླབས་ལ་བརྟེན་ནས་མཇལ་ཐུབ་སོང་། ཞེས་གསུངས་ཡོད་པར་མ་ཟད། ཡང་ཡེ་ཤུའི་ཆོས་དཔོན་མཆོག་གིས་ད་ལྟའི་ལྷོ་ཨ་ཧྥེ་རི་ཀའི་སྲིད་གཞུང་གིས་གོང་ས་མཆོག་ལ་མཐོང་ཆེན་མ་ཕུལ་བ་དེར་སྐྱོན་བརྗོད་གནང་འདུག། ཐེངས་འདིར་རྣམ་པ་གཉིས་ལྷན་འཛོམས་བྱུང་ནས་ཚེས་24འི་བར་དུ་སེམས་སུ་སྤྲོ་བ་འཕེལ་ཐབས་སྐོར་གྱི་དེབ་ཞིག་སྟེ། དབྱིན་སྐད་དུ་Book of Joy་ཞེས་པ་དེ་ཕྱོགས་སྒྲིག་མཛད་རྒྱུ་ཡིན་འདུག། བོད་ནང་གི་གནས་ཚུལ་ཞིག་ལ། ད་ལྟ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་གི་ཁོངས་སུ་ཡོད་པའི་རྒན་གྱ་ཡུལ་ཚོ་རིན་ཆེན་སྡེ་བའི་རྩྭ་ས་རྒྱ་ནག་གཞུང་གིས་གཞུང་ལམ་གསར་རྒྱག་བྱེད་ཆེད་བཙན་འཕྲོག་བྱེད་བཞིན་ཡོད་པའི་གནས་ཚུལ་ཐོན་འདུག། ཚེས་18སྟེ་རེས་གཟའ་སྤེན་པའི་ཉིན་གནས་ཚུལ་འབྱོར་བ་ལྟར་ན། གཞུང་གི་ལས་བཟོ་བ་རྣམས་ཀྱིས་ས་རྐོ་རྡོ་སློག་བྱེད་པའི་འཕྲུལ་འཁོར་རིགས་མང་པོ་བསྐོར་ཡོང་ནས་གཞུང་ལམ་གསར་རྒྱག་བྱེད་འགོ་ཚུགས་འདུག། རིན་ཆེན་སྡེ་བའི་སྡེ་མི་རྣམས་ཀྱིས་ས་རྐོ་རྡོ་སློག་བྱེད་པར་བཀག་འགོག་བྱས་འདུག། སྡེ་མི་རྣམས་ཀྱིས་ས་དེ་སྲུང་ནས་ས་དེའི་སྟེང་དུ་རས་གུར་ཕུག་ནས་བསྡད་དེ་ཉིན་10ལྷག་འགོར་ཡོད་པ་དང་། ད་ལྟ་གནས་ཚུལ་དེ་ཐག་གཅོད་བྱེད་ཆེད་སྡེ་མི་རྣམས་ཀྱིས་གཞུང་ལ་ཞུ་གཏུག་ཡི་གེ་ཞིག་བྲིས་ཏེ། སྤྱི་ལེ་2ཙམ་ཡོད་པའི་ས་དེ་ལ་གནོད་པ་མི་ཡོང་བའི་ཆེད་དུ་སྤྱི་ཁྲེ་200ལས་མཐོ་བའི་ཟམ་པ་ཞིག་བཙུགས་ནས། གཞུང་ལམ་ཟམ་པ་དེའི་སྟེང་དུ་བཟོ་དགོས་པར་ཞུ་ཡིག་ཕུལ་འདུག། དེར་མ་ཟད། སྡེ་མི་689ཡོད་པ་རྣམས་ལ་འཚོ་བའི་གུན་གསབ་སྤྲོད་དགོས་པ་དང་། ཁྱིམ་ཚང་རེ་རེའི་ནང་ལ་ཆུ་འཐེན་དགོས་པ། ཁང་པ་ཞིག་གསོ་བྱེད་པ། སྒོ་ཟོག་འཇོག་ས་དང་། སྡེ་བའི་ལམ་ཁ་ཇེ་ལེགས་སུ་གཏོང་བ་ལ་སོགས་པའི་དོན་ཚན་མང་པོ་ཡོད་པའི་ཞུ་འབོད་ཡི་གེ་ཞིག་ཕུལ་འདུག། རྒན་གྱ་རིན་ཆེན་སྡེ་བའི་རྩྭ་ས་གཅིག་པོ་མ་ཡིན་པར། རྒྱལ་ཁབ་ཀྱི་ལས་གཞི་མང་པོ་ཞིག་ས་གནས་ཀྱི་གནས་སྟངས་དང་མི་མང་ལ་མ་བསྟུན་པའི་སྒོ་ནས་ཇུས་འགོད་བྱས་ཡོད་པའི་རྐྱེན་གྱིས། བོད་ཁུལ་དུ་གནད་དོན་འདི་འདྲ་མང་པོ་འབྱུང་གི་ཡོད་པ་རེད། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ཕ་ཀི་སི་ཐན་དུ་ཕེབས་ཏེ་ཉིན་གཉིས་ཀྱི་རིང་ལ་ནུས་ཤུགས་དང་རྨང་གཞི་འཛུགས་སྐྲུན་སྐོར་གྱི་ལས་གྲྭ་མང་པོའི་སྐོར་ལ་གྲོས་མོལ་གནང་ཆེད་རྒྱལ་དོན་གཟིགས་སྐོར་དུ་ཕེབས་ཡོད་པ་རེད། ཐེངས་འདིར་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་རྣམ་གཉིས་ཐུག་འཕྲད་བྱེད་པའི་བརྗོད་གཞིའི་མིང་ལ། རྒྱ་ནག་དང་ཕ་ཀི་སི་ཐན་གྱི་དཔལ་འབྱོར་སྲང་ལམ་ཟེར་གྱིན་ཡོད་པ་དང་། བརྗོད་བྱ་དེའི་ནང་དུ་གཞུང་ལམ་དང་མེ་འཁོར་འབྲེལ་ལམ་ཚུད་ཡོད་པར་མ་ཟད། ཕ་ཀི་སི་ཐན་ནས་རྒྱ་ནག་ལྷོ་ནུབ་ས་ཁུལ་བར་དུ་སོལ་རླངས་དང་རྡོ་སྣུམ་འདྲེན་པའི་སྦུག་མདོང་གི་ལམ་སོགས་ཚུད་ཡོད་པ་རེད། ཉམས་ཞིབ་པ་ཁག་ཅིག་གིས་བཤད་པ་ཡིན་ན། དེ་ནི་གནའ་སྔ་མོར་མངའ་ཐང་ཧ་ཅང་རྒྱས་པའི་ཧན་རྒྱལ་རབས་སྐབས་སུ་ཨེ་ཤ་ཡ་དང་ཡོ་རོབ་བར་གྱི་དར་ལམ་བྱུང་བ་ལྟ་བུར། ཐེངས་འདིར་ཕ་ཀི་སི་ཐན་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་འདི་ནི་དེང་རབས་ཅན་གྱི་རྒྱ་ནག་གི་གཞི་རྒྱ་ཆེ་བའི་དར་ལམ་གྱི་ཆ་ཤས་ལྟ་བུ་ཞིག་རེད་ཅེས་བརྗོད་ཀྱིན་ཡོད་པ་རེད། ཕ་ཀི་སི་ཐན་དུ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཆེན་མོས། རྒྱ་ནག་གི་བརྙན་འཕྲིན་ལས་ཁུངས་ཀྱི་བཅར་འདྲི་དང་ལེན་བྱེད་པའི་སྐབས་སུ། ཕ་ཀི་སི་ཐན་དང་པེ་ཅིན་གཞུང་ཕྱོགས་གཉིས་ཀྱི་འདོད་པ་ལྟར་དུ་མཉམ་འབྲེལ་གྱི་ལས་གྲྭ་མང་པོ་གཉེར་རྒྱུ་ཡིན་པར་གྲོས་མཐུན་བྱུང་ཡོད་པ་རེད་ཞེས་བཤད་ཡོད་པ་དང་། རྒྱ་ནག་གིས་རྒྱུན་དུ་ཤིན་ཅང་ཡུ་གུར་བ་ཚོ་འཇིགས་སྐུལ་བ་ཡིན་པར་བསྙོན་འཛུགས་ཀྱིན་ཡོད་པ་དང་། ཐེངས་འདིར་ཡང་ཤིན་ཅང་ཡུ་གུར་བ་ཚོ་དང་ཕ་ཀི་སི་ཐན་གྱི་དྲག་སྤྱོད་པའི་བར་ལ་འབྲེལ་བ་ཡོད་སྐོར་བཤད་ནས། དེའི་སྐོར་ལ་ཡང་གྲོས་བསྡུར་བྱེད་ཐུབ་པའི་རེ་བ་རྒྱག་བཞིན་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་ཨ་ཧྥུ་ག་ནི་སི་ཐན་དུ་འབར་གས་གཏོར་སྐྱོན་བྱུང་ནས་ཉུང་མཐར་ཡང་མི་33རྐྱེན་ལམ་དུ་བཏང་ཡོད་པའི་གནས་ཚུལ་བྱུང་ཡོད་པ་དང་། སྲིད་འཛིན་ཨ་ཤར་ཧྥི་གྷ་ནི་གྱིས་ཨའི་སི་སི་འཇིགས་སྐུལ་ཚོགས་པས་འགན་འཁུར་དགོས་ཞེས་བཤད་ཡོད་པ་རེད། همراه ما اختلاف سیاسی داره. སྲིད་འཛིན་ཨ་ཤབ་གྷ་ནི་གིས་ཐ་ལི་བན་དང་འཇིགས་སྐུལ་ཚོགས་པ་གཞན་ཁག་ལ། གལ་ཏེ་ཁྱེད་ལ་ཆབ་སྲིད་ཀྱི་ལྟ་བ་མ་མཐུན་པ་ཡོད་ན། ཨབ་གྷ་ནི་སི་ཐན་གྱི་མི་ཞིག་གི་ཐོག་ནས་མདུན་དུ་ཐོན་དགོས་ཀྱི་རེད། དེར་བརྟེན་ངས་དེར་ཁྱེད་ཚོར་གདམ་ག་སྤྲད་ཀྱི་ཡོད། གལ་ཏེ་ཁྱེད་རང་ཨབ་གྷ་ནི་སི་ཐན་ལ་ཡིད་ཆེས་དང་ཁ་ཆེའི་ཆོས་ལ་ཡིད་ཆེས་ཡོད་ན། མདུན་དུ་ཐོན་ཏེ་སྲིད་གཞུང་ལ་རྒྱབ་རྩར་ལངས་དགོས་ཅེས་གསར་འགོད་གསལ་བསྒྲགས་ཀྱི་སྐབས་སུ་གསུངས་ཡོད་པ་རེད། གཞུང་འབྲེལ་གྱི་གསལ་བསྒྲགས་ལྟར་ན། ཐེངས་འདིའི་ཨབ་གྷ་ནི་སི་ཐན་ནང་གི་གཏོར་རྒོལ་བྱེད་ས་དེ་ནི་གཞུང་ཞབས་རྣམས་ཀྱི་གླ་ཕོགས་ལེན་སའི་དངུལ་ཁང་ཞིག་ཡིན་པ་དང་། ལས་བྱེད་པ་རྣམས་ནས་གླ་ཕོགས་ལེན་བཞིན་པའི་སྐབས་སུ་འབར་གས་བྱུང་བ་ཡིན་སྟབས། ཁྱོན་མི་30ལྷག་བསད་པ་དང་། མི་100ལྷག་ཙམ་ཞིག་ལ་རྨས་སྐྱོན་བཟོས་ཡོད་པ་རེད། སའི་གོ་ལའི་ཉིན་མོ་ཁོར་ཡུག་དང་འབྲེལ་བའི་བྱ་འགུལ་སྣ་ཚོགས་སྤེལ་ཏེ། འཛམ་གླིང་གང་སར་གོ་ལའི་ཉིན་མོ་སྲུང་བརྩི་བྱེད་བཞིན་ཡོད་པ་ལྟར་དུ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡང་གོ་ལའི་ཉིན་མོ་སྲུང་བརྩི་བྱེད་ཆེད་རོལ་དབྱངས་འདུ་འཛོམས་ཆེན་པོ་ཞིག་ཚོགས་འདུག། རེས་གཟའ་སྤེན་པའི་ཉིན་མོ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་རྒྱལ་ཡོངས་སྤྱི་གླིང་ཟེར་བ་དེའི་ནང་དུ་མི་མང་ཧ་ཅང་འདུ་འཛོམས་ཆེན་པོ་བྱུང་སྟེ། རོལ་དབྱངས་ཀྱི་ལམ་ནས་གོ་ལའི་སྟེང་གི་དབུལ་ཕོངས་དང་གནམ་གཤིས་འགྱུར་ལྡོག་གཉིས་བརྗོད་གཞི་གཙོ་བོར་བྱས་ནས་མི་མང་ལ་གོ་རྟོགས་སྤེལ་ཡོད་པ་རེད། སའི་གོ་ལའི་ཉིན་མོ་ཟེར་བ་འདི་ནི་1970་ཐམ་པ་ལོ་ནས་བཟུང་ལོ་རེ་བཞིན་འཛམ་གླིང་གང་སར་བརྩི་སྲུང་བྱས་ཏེ། ད་ལྟ་རྒྱལ་ཁབ་192་ན་ལོ་རེ་བཞིན་གོ་ལའི་ཉིན་མོ་སྲུང་བརྩི་བྱེད་བཞིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།